རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་ང་ཚོའི་བརྙན་ཐུང་གཙོ་བོ་འགྲོ་དེ་ཨ་ནི་ད་ང་ཚོ་གི་ཕྲུ་གུ་བརྗོད་ར་འོང་དེ་ཨ་ནི་བུ་རེད་དོ་བུ་མོ་རེད་དོ་ཅིག་ང་རང་ངོས་ནས་ཨ་ནི་ལྟ་སྙིང་བྲོད་སོང་འོང་དེ་ཅིག་ཡིན། ད་འོང་དེ་ལྟ་ཕྱོགས་འདྲ་མི་འདྲ་མང་པོ་འདུག་ར། ཨ་ནི་ང་ཚོ་གི་ད་སྔོན་མ་སྔོན་མ་གི་ལྟ་ཕྱོགས་འགྲོ་ད་ཨིན་ཇི་ཐོག་ནས་བཤད་ན་old wife tales ལབ་ན་ར། སྔོན་མ་སྔོན་མ་གི་ད་སྐྱེ་དམན་དེ་ཚོས་ཀྱི་ག་འདྲ་བྱས་ནས་ལྟ་གི་ཡོད་མེད་ཅིག་ཡོད་ར། ད་ལྟ་ཕྱོགས་དེ་འདྲས་ཀྱི་བརྒྱུད་ནས་ཅིག་ང་གཉིས་ཀྱི་ཚོད་དཔག་འགྲོ་བྱེད་དགོས་བསམ་ཟེར་བ། ཐེངས་དང་པོ་ང་རང་གཉིས་སྤེལ་ནས་ཐེངས་དང་པོ་བྱེད་ཀྱི་ཡོད། གྲ་སྒྲིག་བྱེད་ཀྱི་ཡིན། བྲིས་ཡས་ཚང་མ་གྲ་སྒྲིག་བྱེད་ཡིན། ཨ་ནི་ག་རེ་འགྲོ་ལི་དོ་ཏག་ཏག་རེད་དོ་རེད་མི་འདུག་འགྲོ་ལྟ་སྙིང་བྲོད་སོང་འདི་གི། ཨ་ནི་ད་རིང་བརྙན་ཐུང་གཙོ་བོ་འདི་ག་ལ་ཡིན། བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་དང་པོ་འདི་ལ་བྱ་དགོས་བསམ་ཟེར་བ། ཨ་ནི་ང་ཚོ་ད་ས་ཆ་འདི་རྒྱ་གར་ལ་ཡོད་དུས་ཙམ་པ་རྒྱ་གར་གྱི་སོ་སོ་ཁྲིམས་དང་དཔག་པའི་ང་ཚོའི་གི་སྤུ་གུ་ཅིག་ཡོད་ར། འོན་ཏེ་སྐྱེ་བར་དུ་སྐྱེ་ཚར་ནས་མ་གཏོགས་ཨ་ནི་བུ་དང་བུ་མོ་ཡིན། བུ་ཡིན་བུ་མོ་ཡིན་ལབ་བརྗོད་ར། དེ་ཡང་སྤྱིར་བཏང་ནས་སོ་སོའི་ཨེམ་ཆི་ལ་ཡིན་ན་རེད། ཨ་ནི་སུ་ལ་ཡིན་ན་སྐད་ཆ་དྲི་ཆོག་མ་རེད། ཨ་ནི་དེ་ཁྲིམས་འགལ་འགྲོ་ཅིག་ཆགས་འགྲོ་ར། འོན་ཏེ་གི་ཨ་ནི་ད་ང་རང་སོ་སོའི་ངོས་ནས་འདི་ད་རྩེད་མོ་གནང་བ་དང་འདི་བྱས་ནས་འདི་བྱས་ན་ག་གེ་ཡོད་མ་རེད་ལབ་ཡིན་ར། ཁྱེད་ཚོ་ལ་ཡང་ལྟོས་ནས་ར། ཨ་ནི་ང་གཉིས་ཡ་ཅིག་ད་ཕྲུ་གུ་དེ་དངོས་གནས་དེ་འདྲའི་འགྲོ་དེ་རྩིས་པ་ནང་བཞིན་ལིག་དེ་ལིག་མི་འདོད་ཡང་མཇུག་ལ་ལྟ་ཡ་ཡོད་ར། ཕྲུ་གུ་མ་ཐོན་དུས་ཙམ་པ་ར། ཨ་བོ་ང་གཉིས་ད་ད་རིང་བརྙན་འདི་འགོ་བཙུགས་ཡ་ཡིན། ཨ་བོ་གྲ་སྒྲིག་ཡིན་པས། ང་གྲ་སྒྲིག་ཡིན། ད་ང་བརྙན་འགོ་བཙུགས་ཡ་ཡིན་པས། འགོ་བཙུགས་ར། ཁ་ཆེ་ད་དེ་ལ་ཨེ་འདྲ་བྱས་ནས། སྙིང་རྗེ་མོ་སྙིང་རྗེ་མོ་འདི་བསྟན་ཡ་ར་ད། ངས་ཨེ་འདྲ་བྱས་ནས་འདི་བྱས་བཞག་ཡིན་པ། བྲིས་བཞག་ཡིན་པ། དེ་ལ་མ་འདྲ་ག་ཚོད་ཟེར་ན་ད་10་11་ཙམ་ཡོད་བསམ་ཟེར་བ། འོན་ཏེ་ད་ངས་ཨེ་འདྲ་བྱས་ནས་བྲིས་བཞག་ཡོད་རེད། ཨ་ནི་ཨ་བོ་ང་རང་གཉིས་ཀྱིས་ག་རེ་ག་རེ་རེད་དོ། ཨ་ནི་འོན་ཏེ་རྟགས་རྒྱག་བཞག་མཐའ་མ་དེ་ལ་ཨ་ནི་བུ་མང་ང་དོ་བུ་མོ་མང་ང་དོ། ཨ་ནི་འོན་ཏེ་ཨ་ནི་མཐའ་མ་དེ་ལ་སྟོན་ཡ་ཡིན། ཡ། ད་ཨ་བོ་ང་གཉིས་འགོ་བཙུགས་ཡ་རེད་ད་དྲིན་ཆེ། དེ་སྐོར་དེ་འོད་ཨེ་འདྲ་བྱས་ནས་ཤར་ག་དྲིན་ཆེ་ཤར། ཨོ་ཁེ། ད་དང་པོ་དེ་ད། ད་དང་པོ་དེ། ཨ་མ་དང་པཱ་ལགས་ཀྱི་ངོས་ནས་ཨ་ནི་ངས་རྟགས་རྒྱག་ར་དྲིན་ཆེ། ཨ་མ་དང་པཱ་ལགས་ཀྱི་ངོས་ནས་ཨ་ནི་སྤུ་གུ་དེ་བུ་རེད་བསམ་གི་འདུག་བུ་མོ་རེད་བསམ་གི་འདུག་ཨ་བོ། ང་མཚམས་མཚམས་བུ་རེད་བསམ་དོགས་པ་ཞིག་འདུག་དོགས་པ་ཞིག་འདུག་དོགས་པ་ཞིག་འདུག་ཨོ་ཁེ། ཨ་བོ་རང་བུ་རེད་བསམ་པ་བྱེད། ང་ནི་བུ་མོ་རེད་བསམ། ཅིག་ཆ་ཚང་། གཉིས་ཆ་ལ་ད། ང་གཉིས་ཆ་ངོས་ནས་འདི་ཆ་ར་ནོ་འདི། ད། གཉིས་པ་དེ། སྤུ་གུ་ངས་ཁྱི་དེ་རྒྱུ་བརྗོད་ར་དྲིན་ཆེ། འོན་ཏེ། གྲོད་ཁོག་མཐོ་བོ་མཐོ་ག་ལ་རེད་དོ་དམའ་བོ་རེད་དོ། མཐོ་བོ་རེད་དོ་དམའ་བོ་རེད་དོ། གྲོད་ཁོག་ཆེན་པོ་རེད་དོ་ཆུང་ཆུང་རེད་དོ་ལ་འོ་མ་ད། མཐོ་བོ་རེད་དོ་དམའ་བོ་རེད་དོ། དམའ་བོ་རེད་ཤག་རེད། སྤྱིར་བཏང་ནི་ང་མ་ཁྱི་དེ་འདི་དམའ་བོ་རེད། ད་ད་ལྟ་ད་ང་ཟླ་བ་དགུ་པ་འགྲོ་དེ་དུས་དམའ་བོ་མ་ཆགས་ཡོད་རེད། སྤུ་གུ་མ་འགྲོ་ཚར་ར། ཡིན་ནའི་སྤྱིར་བཏང་ནི་ཁོ་རང་ང་དམའ་བོ་རེད་ཤག་ངའི་གྲོད་ཁོག་འདི་མ་དམའ་བོ་རེད་ཤག་བྱས། ཨ་ནི་དེ་རྟགས་རྒྱབ་ར། ཨ་ནི་ཨ་ཕ་རང་གི་ངོས་ནས་ངེད་ཀྱི་གདོང་གི་ཤ་ཚ་བརྗོད་ར་དེ་ཤག་འོན་ཏེ། འོད་ལ་ཡི་རེད། ད་གཙང་རུ་འགྲོ་རྒྱུ་འགྲོ་ཚོང་གི་འདུག་ཡང་མིན་ན་ཏིས་འབུར་ཏོག་འགྲོ་སྐྱེ་ཡང་ཏིས་ཁ་ཤས་ཡིན་ན་ཡང་ཏིས་ང་ཚོ་ཏི་ཆགས། ཡིན་བསམ་ཐུབ་ན་ཏིས་ཅིག་གཙང་རུ་འགྲོ་རྒྱུ་རེད། ད་ཁྱེད་རང་ག་ནི། ང་རང་ངོས་ནས། དང་པོ་དང་པོ་འགོ་བཙུགས་དུས་འབུར་ཏོག་འགྲོ་སྐྱེ་འདི་བྱེད་ས་ཡ། མ་ད་སྐྱེ་ས་ཡིན་ན་ཡང་ད་ད་ལྟ་ཡང་ཁྱེད་ཨེ་ནི་དམིགས་བསལ་མི་འདུག་ཨ་ཕ་ངོས་ནས། ཡིན་འདི་རེད་ན་མཐོང་ད་ཁྱེད་རང་ད་ཁྱེད་རང་ད་ཁྱེད་རང་ད། ད་ཨ་ཕ་རང་ལ་ཡི་དོ་ནི་ཡ། ད་ང་རང་ཡི་ཤུ་ཤུ་ད་ཤུ་མ་རེད་ནི་ཨ་ཕ་རང་ངོས་ནས་ཕར་མཐོང་རེད་ཡ། ཡ་ཡ། ད་ངས་ཅི་ཤ་ཚ་དེ་དེ་གཙང་རུ་འགྲོ་ཤག་ནི་ཡོད་ཀྱི་འདུག་ལ་འོར་ད་པོ་ཡིན་ན། ཨ་ནི་ཨ་བོ་ངེད་ཀྱི་གཟུགས་པོ་ཚ་གྲང་འདི་ང་རང་གི་ངོས་ནས་ན་ད་གཟུགས་པོ་ཚ་གྲང་འདི་ཚ་བོ་མང་ང་དོ་གྲང་མོ་མང་ང་དོ། གྲང་ཤུ་ཤུ་འདི་དོ་ཚ་རུ་རུ་འདི་དོ། ཡིན་ན་དེ་ཚ་འདི་འགྲོ་དོ། ཚ་རྒྱུ་འགྲོ་དོ་ར། ཚ་བོ་འགྲོ་ད་འདི་འདི་ཉ། ཉ་ནི། ཨ་ནི། དེ་རྗེས་ལ། རྗེས་ལ། སྤུ་གུ་གི་སྙིང་གི་འཕར་ཚད་དེ། 140་སྒང་ལ་སླེབས་འདུག 140་འོག་ལ་སླེབས་འདུག 140་འོག་ལ་རེད། དེ་ངས་ཡག་པོ་འོག་ལ་རེད། འོག་ལ་ར། དེ་ང་ཡག་པོ་བལྟས་ཡང་འོག་ལ་རེད། 140་འོག་དེ་མི་དེ་བ་ག་དེ་ཤོག་གུ་ཟིག་ག་དེ་ཕར་བྲིས་ནས་ཞུ་ད་ཞིག་ཨམ་ཆི་ག་དེ་ནས་ད་སྟོན་གི་ར། 140་འོག་ལ་སླེབས་འདུག 30་དང་དེ་བར་དུ་ལ་ཡར་མར་འགྲོ་བསྡད་འདུག་ཡ། ཨ་ནི་ཨ་བུ་ངས་ནམ་རྒྱུན་དུ་ཟ་ཡའི་རིགས་ཅིག་ཡོད་ར། ཁ་ལག་ཡིན་པ་ཡིན་ན་རེད། ག་རེ་ཟ་ཡ་ཡིན་པ་ཡིན་ན། ཚྭ་ཡི་རིགས་ལ་མང་ང་འགྲོ་གི་འདུག་མངར་ཆ་རིགས་ལ་མང་ང་འགྲོ་གི་འདུག་ཨ་ཕ་ཡི་དོ་སྣང་ག་རེ་བྱུང་སོང་། ང་དམིགས་བསལ་འདི་ཁེ་རེ་ཝིང་ལ་ཡོད་དོ། ངས་ཉེས་ཆད་འཁོར་མི་འདུག་ང་སྤྱིར་བཏང་ཁེ་རེ་ཝིང་སླེབས་མ་སོང་། སླེབས་མ་སོང་པ། ང་དེ་ཟ་སྙིང་བྲོ་འདུག་ལབ་ནས་མང་བྱུང་སོང་། མ་མ་ན་ཁ་སང་ན་བ་སུའི་ཊི་སྔ་མོ་ད་འགྲོ་གོ་འགྲོ་མི་ཁ་སང་ན་ཆུ་སྔ་མོ་ཀ་ཡིན་པ། ཀ་ཡིན་པ་དེ་ལྟར་ཀ་ཡིན། དེ་སྔ་མོ་དེ་འགྲོ་དེ་ན་ཡག་པོ་མ་ན་ཆུ་ཀ་ཡིན་པ། དེ་དངོས་གནས་ད་སྔ་མོ་ལ་མང་བ་ཅིག་ཡོད་དེ་ཧ་གོ་མ་རེད། ཨ་ནི། ད་ངས་བསམ་བློ་བཏང་ན་འདི་ཡིན་ཧ། Inapplicable. མ་རེད་ཡང་ངས་ང་ཡང་ཕྱིར་ནས་ལྟ་ན་ང་བསམ་ན་སོལ་ཊི་ཡིན་རྒྱུ་བསམ་སོང་། སོལ་ཊི་རེད་བསམ་གི། ངས་མང་ཆེ་ཁ་ལ་སོ་ཁ་དེ་ཚ་དེ་ཞིབ་བཤེར་འོན་ཏེ་འོན་ཏེ་འདུག་ལ། ཨ་ནི་ཨ་བུ་དང་པོ་དང་པོ་འགོ་ཚུགས་དུས་ཙམ་པ། ད་ལྟ་བལ་ཡུལ་གྱི་ཐའི་པོང་ལ་བརྗོད་ཨ་དེ། ཐའི་པོང་ལ་ནི་པོང་ཅིག་ཡོད་རེད། དེ་ཟ་ཡ་ལ་འདོད་པ་ཡོད་ཤུགས་ཆེན་པོ་འགྲོ་ཤི་ལས་ཆེ། འོན་ཏེ་ད་དེ་སོལ་ཊི་རེད་ཤི་དེ་ཤི་ད། ཨ་ནི་ཞོགས་པ་དེ་ང་ཚོ་རི་མེ་ལངས་ཡ་དང་མགོ་ན་ཡ་དང་། དངོས་གནས་ལ་ད། ད་དེ་ཡིན་ནས་ཞོགས་པ་གི་སིག་ནེས་དང་མགོ་ན་ཡ་དེ་ལོགས་ཀ་རེད་ད་པ་མགོ་ཁོ་རང་ད་མོ་ནི་ར་དེ་ཞོགས་པ་ནི་ད་ཡིན་ཤ་ར་ངིན་དེ་ག་ཚོད་འདི་ཡ་སི་མ་ཤི་ནོ་ད་བསམ་ཁོ་ར་བསམ། ང་ནོ་རེད་ང་ཨེ་འདྲ་མི་འདུག་དངོས་གནས། འདི་ལ་ཁ་ལོ་ལོ་བ་བཟོ་དགོས་འདི་ལ་རྟག་པ་བྱུང་ན་འདི་ལ་འོ་མ་ད། རྟག་པ་ན་འོ་མ་ད་ཡིན་ནས་ཡང་ཨ་ཕ་རང་གི་ངའི་ལ་དེ་མགོ་ན་ཡ་དེ་ལ་ཡོད་ཨ། ང་མགོ་ན་ཡ་ལོགས་ཀ་ཡོད་རེད་ད་ཁོ་རང་། ཨ་དེ་ལས། མགོ་ན་ཡ་ཁོ་རང་ལོགས་ཀ་ཡོད་རེད། ཨོབ་ཤན་ན་ཡོད་རེད། དེ་འདི་མོར་ནིང་སིག་ནེས་ལ་དེ་མི་ཁ་ཤས་ཞི་མི་ལ་ང་ལྟ་བུ་དང་ཞོགས་པ་ཡང་གཅིག་ཡོད་རེད་ན་ན་ཨེ་འདི་ཡོད་ས་རེད་ན་ཤི་ཡ་འགྲོ་མང་པོ་ལ་ཡོད་འདུག་ཨེ་འདི་རིགས་ཚེ་ན་ང་ལ་མི་འདུག་ཨ་ཕ་ཞོགས་པ་དེ། ཨོ་ཁེ། ད་དེ་རྗེས་ལ། པཱ་ལགས་ཀྱི་ཡོད་ར་ད་ཨ་ཕ་ཁྱོད་རང་གིས་ལྗིད་ཚད་བརྗོད་ར་འོན་ཏེ་སྔོན་མ་ནང་བཞིན་རང་འཇགས་རེད་བས་དེ་ཡར་འཕར་སོང་། དེ་ལྟ་གནམ་ལ་འགྲོ་གི་འདུག་འདི་ངས་ད་ཡར་བཏང་རྒྱུ་དེ་ཡན་གནམ་ལ་ཡར་འགྲོ་གི་འདུག་ལབ་བར་ད་ཨ་ཕ་ཨ་ཅེ། དེ་གནམ་ལ་འགྲོ་གི་འདུག་གནམ་ལ་འགྲོ་དེར་བས་ཁོ་ར། ཨ་ནི་ཨ་ཕ་ངའི་རྐང་པ་དང་ཨེང་གལ་དེ་ཚོ་རིགས་དེ་ཚོ་སྐྲང་ཡ་རིགས་ད་ཨེ་འདྲས་ཡོང་གི་འདུག་ར་ཏིས་ད་ཡོང་གི་འདུག་དེ་ཡང་ང་མི་ཚེ་ལག་པ་མང་ང་ཡོང་གི་འདུག་སྐྲངས་པ་ལ་སྐྲངས་ལ་ད་སྐྲངས་ལ་ད་ཇི་ནི་ལ་འོ་ར་མགོ་ནི་མགོ་ཐུག་ཐུག་ལ་འོ་ར་ག་ཐུག་ལ་འོ་ར། ད་འགོ་ཚུགས་དུས་ད་ཡིན་གྱི་མ་རེད་ཇི་ནི་སྐྲངས་ཇི་ནི་ཡེ་ལས་ས་ཡ་དེ་དེ་ད་ཡེ་ས་ ཡེས་ར། ཏོ་སྐྲངས་ལ་ཁོ་ག་ནི་དེ་ལམ་ཆགས་དེ་ལ། ལག་པ་ངས་ཡ་ཅི་ལག་པ་མང་པོ། ཧམ་གོ་ཡ་ཆུང་འགྲོ་དེ་དེ་དེ་གི་ར། ཧམ་གོ་ཆུང་རུ་འགྲོ་ཡ་ཨ་ནི་ལག་པ་དེ་རྐང་པ་སྐྲངས་དེ་དང་ནམ་ཆེ་ད་བིར་དེ་ཨེ་འདྲ་བྱུང་གི་འདུག་ཨོ་ཁེ། ད་བ་ཨ་ནི། ད་དེ་འདྲ་བཤད་དགོས་ཏེ། ད་ཀླམ་ཛི་ནེས་དེ། ག་ལེར་དེ་ཀྱོག་ཀྱོག་འགྲོ་འདུག་ཡང་ཌི་སེན་རེད་འདུག་ཡང་ག་དུས་ན་གཏོར་བཅའ། ཨ་ནི་ཡང་གཅིག་པོས། ད་དང་གི་མི་འདུག་ནོ། ཨ་ནི། ཨོ་ཁེ། ཨ་ནི་མགོ་ན་དེ། དེ་ཡོད་ཟེར་ད་ངས་ང་ཞིག་མགོ་ན་ད་ཡོད་ལས་ང་ལ། ཨ་ནི་sleep on side ང་ཚོ་གཉིད་ཁུག་ཡ་ག་རེ་ལ་ང་གཉིད་ཁུག་དུས་བསམ་པ་ད་བསམ་བློ་བཏང་ནས་ལེཕ་ལ་ཁུག་ད་ཡིན་ནས་ཁུག་ཡ་སྐྱིད་པ་དང་མང་ང་དེ་ངའི་རའིཊ་སའིཌ་འགྲོ་འདུག་ཐ་མ་དེ་རའིཊ་སའིཌ་ལ་མང་ང་འགྲོ་ཡ་ཞིག་འདུག་ཨ་ནི་ཨ་ཕ་ངའི་མུཌ་ག་རེ་འདུག་ཧེ་པི་རེད་འདུག་མུ་ཌི་རེད་འདུག་ཨི་མོ་ཤི་ནལ་རེད་འདུག་ཆིལ་རེད་འདུག་ད་གཅིག་པར་ཧེ་པི་ཡིན་ན་ཆིལ་རེད་མིན་ན་མུ་ཌི་ཡིན་ན་ཨི་མོ་ཤི་ནལ་རེད་འདུག་ད་ཡ་མུ་ཌི་དང་ཨི་མོ་ཤི་ནལ་གཉིས་ཆ་ད་ཁ་ཁ་ཞིག་པ་ཡིན་ཆ་ན་ཨི་མོ་ཤི་ནལ་ཨི་མོ་ཤི་ནལ་དེ་ཚགས་འདུག་ད་འོན་ཏེ་ངའི་མུ་ཌི་དེ་ཨི་མོ་ཤི་ནལ་ནང་བཏང་བཞག་ཡིན། ཧེ་པི་དང་ཆིལ་ནང་ཁོ་ཁོ་ར་མཉམ་བཏང་བཞག་ཡིན། སེག་ཤན་འདི་ལ་འགྲོ། Moody and emotional. ཨི་མོ་ཤི་ནལ་མུ་ཌི་ད་མ་ད། ད་ང་ཨི་མོ་ཤི་ནལ་ནང་འགྲོ་བཞག་ར། ཨི་མོ་ཤི་ནལ་ཐ་མ་དེ། ཨོ་ཁེ། ཚར་རེད། ད་ཚར་ཐ་མ་དེ་ལ། ད་ད་ལེ་ད། ད་དེ་སྐོར་དེ་ངའི་དེ་བྲིས་ཡ་ད། གྲུབ་འབྲས་ཐ་མ་དེ་ག་རེ་རེད། གྲུབ་འབྲས་དེ་གྲུབ་འབྲས། ད་ཨ་ནི་དང་པོ་བུ་ཟུར་ལ་ག་ཚོད་དུ་བལྟའོ་ར། བུ་གཅིག་ཆ་ས། བུ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བདུན། བརྒྱད། བརྒྱད་རེད་བྱའོ། བུ་བརྒྱད། བུ་ཟུར་ལ་བརྒྱད་འདུག་ད། ད་བུ་མོ། ད་བུ་མོ། གཅིག་གཉིས། གསུམ། བཞི། ལྔ། དྲུག་དྲུག་ཨོ། གྲངས་ཀ་དེ་ གྲངས་ཀ་གཉིས། དེ་མ་ད། ནི་དྲི་བ་དེ་དེ་དེ་ནང་ལ་ཁ་སང་14་ནང་ལ་ནི་བརྒྱད། བུ་ལ་སྤྲོད་དེ་དྲུག་བུ་མོ་ དྲུག་དེ་བུ་མོ་ལ། ད་བརྒྱད་དང་དྲུག་བྱས་ཡོད། བརྒྱད་དང་དྲུག་བྱས་ད་ནི་བུ་རེ་ལ་ད་བུ་རེ་ལ། ད་མང་ང་དེ་བརྒྱད་ར། འོན་ཏེ་བུ་ཡིན་པའི་ཁུལ། ད་དེ་སོ་ཨ། ད་རི་ཛལ་ལ་ད་ནི། Result is boy. ད་ཡང་དེ་ཡ་based on this analysis result the boy རེད་ལབ་མ་ཤེས་ཡང་ད་གི་དེ་ད་ཐང་གི་ལ་རེད་དེ། ད་གི་སྤུ་གུ། ད་ང་རང་གཉིས་ཀྱི་ཚོད་དཔག་བྱས་ནས་ར་ད་ལྟ་དེ་གཅིག་ཡོད་ར། དེ་ལ་ལྟ་ནས་ཨ་ནི་སྤུ་གུ་ད་ང་གཉིས་དེ་དེ་འདི་ཚོ་ཡོད་ར། ཁྱོན་བསྡོམས་ག་ཚོད་འདུག 14་འདུག་ཨ། 14། 14་ནང་ནས་ད་ཨེ་འདི་ལྟ་ཆུ་ལྟ་ཆུ་ལྟ་སྟངས་ག་རེ་མང་རྒྱུ་མང་པོ་ཡོད་ར། ད་ངས་གདམ་རྒྱུ་ནང་ནས་14་འདུག 14་ནང་ནས་བརྒྱད་བུ་ལ་སླེབས་ཤག་ཨ་ནི་དྲུག་བུ་མོ་ར། ད་མང་ང་འདི་བུ་ལ་རེད་དོ། གཉིས་ར་གཉིས་མ་གཏོགས་ད་ཁྱད་པར་མི་འདུག་ད་བུ་ཡིན་བུ་མོ་ཡིན། ད་མཐའ་མ་དེ་ལ་ཨ་ནི་གྲུབ་འབྲས་འདི། གྲུབ་འབྲས་འདི། བུ་རེད་ཤག་བུ་ལ་མང་ང་འདུག་ད་ལྟ་འོ་ར། ད་དོན་འགྲོ་ཡོད་ག་དུས་ཐོན་གྱི་ཡོད་ན་མེད་ན་ཨ་ནི་བུ་ཡིན་བུ་མོ་ཡིན་ཧ་གོ་ར། ད་ང་རང་གཉིས་ཀྱི་ལྟ་ཕྱོགས་ངོས་ནས་བུ་རེད་ཤག་ར། ཨ་ནི་ཐིག་གི་འདོད་ཐིག་གི་མི་འདོད་ལྟ་བ། ཨ་ནི་ཐིག་པ་ཡིན་ན་ཡང་མཇུག་ལ་ཁྱེད་རང་སྤོས་ནས་ཐིག་ལྟ་ཡོད། ག་འདྲ་འདུག་ཨ་ཕ་རང་འདི་ག་འདྲ་འདུག་ངའི་ཨ་ཕོ་ལ། ཨ་ཕོ་ཧ་གོ་མ་ལ་འདི་ང་འདི་མཐོང་ས་ནི་ཨ་ཕ་མཉམ་དུ་འདི་རྩེད་མོ་རྩེ་གཉིས་གྲོས་ཏེ་སྙིང་རྗེ་མོ་འདུག་ར། མི་ཨ་ཅག་དངོས་གནས་ཚོད་དཔག་ཐིག་གི་འདུག་ད། རེད། ད། ཉི་མ་ཉི་མ་ལྟ་ཕྱོགས་འདི་ཡིན་རྒྱུ་ར་ང་ཧང་མི་ད། ནི་ཐིག་གི་འདུག་སྙིང་རྗེ་མོ་འདུག་ཨོ་ཁེ། ཨ་ནི་ད་རིང་གི་བརྙན་འདི་གཙོ་བོ་དེ་འདྲ་ཡིན། ཨ་ནི་ད་ལྟ་ཡ་རེད་ར། Best. You need to check it out. དེ་དངོས་གནས་རེད་དོ་རེད་མི་འདོད། དེ་དངོས་གནས་རེད་དོ་དེ། ཐིག་གི་འདོད་ཐིག་གི་མི་འདོད་ཐིག་ལྟ་ཡ་རེད། ག་རེ་དེ་ཐིག་ལ་འདི་མ་ཡང་ལེ་ནུ་ནུ་རྩེད་མོ་དེ་ན་འགྲིག་འདུག་ད་ཡ། ཀོ་ཚོད་གཉིས་སྤྲོད་ན། རྫུན་མ་ལས་ཡ་ཡ་ཨ་ནི། ཚང་མ་ལ་ང་ཚོའི་བརྙན་ཐུང་ཨ་ནི་དགའ་བོ་བྱུང་བའི་རེ་བ་ཡོད། ཨ་ནི་གཞན་པ་ལ་ཡོད་པ། ཨ་ནི་གཞན་པ་ཚང་མ་ལ་སྤྲོ་པོ་བྱས་སྐྱིད་པོ་བྱས་བསྡད། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལོ་གསར་སླེབས་འགྲོ་ཡོད་རེད། ཨ་ནི་མི་ཚང་མ་གྲ་སྒྲིག་བྱེད་དགོས་ཀྱི་རེད། ང་གཉིས་ནི་ལོ་གསར་ཕར་བཞག་དང་མོ། ང་གཉིས་ནི་ལོ་གསར་ཕར་བཞག་བཞག་ལོ་གསར་གཞན་པ་བུ་དེ། ལོ་གསར་ལས། ལོ་གསར་ལས་ལྷག་ཞིག་སླེབས་དགོས་རེད། ཨ་ནི་དེ་མཉམ་དུ་མཉམ་པོ་ཚང་མ་གིས་ང་གཉིས་ནམ་རྒྱུན་བརྙན་ཐུང་ལ་ཞེ་དྲག་ཞེ་དྲག་ལབ་ཀྱི་མེད། ཡིན་ནའང་ད། ང་གཉིས་བརྙན་ཐུང་ལ་ཐོག་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་བྱེད། ཨ་ནི་ཤེར་བྱེད་དྲན་མ་བརྗེད་རོགས་བྱེད། ཨ་ནི་ཀོ་མེན་ཊི་བྱེད་དྲན་མ་བརྗེད་རོགས་བྱེད། ག་ཤི་དེ། ཁྱེད་རང་རྩེད་མོ་དེ་སྙིང་རྗེ་མོ་ཡོད་ན་རང་ཚོ་འོག་ལ་ཀོ་མེན་ཊི་ཀོ་མེན་ཊི་བྲིས་ར། ཡང་ཁྱེད་རང་ངོས་ནས་ཡང་ང་ཚོ་སྤུ་གུ་དེ་ག་རེ་རེད་བསམ་གི་འདུག་དེ་ཡང་བྲིས་ར། ཡང་ང་ཚོ་ཡང་ལྟ་སྙིང་བྲོ་ས་རེད། ཨ་ནི་གཞན་པ་རང་ཚོ་ང་ཚོས་ལྟ་ར་ཡང་ཕ་མིའི་སའིཌ་ནས་བུ་མང་ང་དང་བུ་མོ་མང་ང་དང་ལྟ་ཡ་ཡོད་ར། ཡང་དེ་ཁྱེའུ་དེ་རེད། ཡང་ཚོ་ཡང་ཁོ་ཚོ་ཡང་གཞན་པ་རྩེད་མོ་རྩེ་ན་ང་གཉིས་ལ་ནི་འགྲིག་འདུག་ར། གཞན་པ་རྩེད་མོ་འགྲོ་ཡིན་ན་ད་དེ་ཚོ་ཡོད་མ་རེད་བས། ང་དོན་འགྲོ། ཡ་ཡ། ཡིན་ནའང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལྕགས་པོ་གནང་། ན་མ་སྟེ། ཨ་ནི་མཇུག་མ་བརྙན་ཐུང་མཇལ་ཡོང་། བཀའ་དྲིན་ཆེ། བཀའ་དྲིན་ཆེ། བཱའི་བཱའི། ད་གྲུབ། དོ། ད་བོང་གཉིས་བུ་ཁྱི་འདུག་ལྟ་བ་ད། ད་ལྟ་ལྟ་ཆོག་ལྟ་ན། ཁ་གི། ཁ་གི། ཊེ་བལ་གང་ཡ་གང་ཡ་ཤ། ཅོང་མ་ལང་ཀུ་ཅི། དང་ཁར་ཤི་རང་། ཁོ། སྤུ་གུ་དེ་མ་ཐོན་གི་ར། ཁོ་ལ་ཡ་བརྟག་དཔྱད་བྱེད་རྒྱུ་རེད། ད་དངོས་གནས་རེད་དེ་རེད་མི་འདུག་འདི་ང་གཉིས་ཀ་ཅི་ན་འདི་ནི་དེ་སྨན་ཁང་ནས་ཡར་སླེབས་ཀྱི་ར་ནི་ཝེ་ལི་ཌེ་ཤན་བྱས་བཞག་ཨ་ནི་དེ་པི་རི་ཌིག་ཤན་དེ་ནི་དངོས་གནས་ཡ་ཐད་དུ་ཐད་མི་འདུག་ལ་ད། ཨ་ནི་ག་རེ་ཐད་མེད་ན་འདི་འདི་ཅི་ནི་མི་དེ་སུ་ཡིན་ན་ཁོ་ལ་ཨ་ནི་འགྲམ་ལྕག་ཞུ། ཙང་ཙི་ཉེ་ཙི། ཡ་ཡ་འདི་ཚང་མ་རྣམ་པ་ཚོ་བདེ་མོ་ད་ག་ན་ཡ་རྒྱར་བྱ་ཡིན་པ་ད་འདི་གང་དྲིན།